thinking that I could have done something, but now I'm left with an empty heart. No making amends, no waking up beside you and holding you till we forget it all. How could I know there was no second chances? Like dominoes, my life got really scattered. You couldn't keep the door shut, and now the frostbite's creeping in. 'Cause I've been stone cold since ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་ང་དང་ངའི་རོགས་པ་ད་ལྟ་ལྷུན་གྲུབ་ང་གཉིས་དེ་ལ་པར་རྒྱག་ག་སླེབས་ཡོད། ད་ང་ཚོ་དེ་ལ་ཤིང་ནགས་རོ་མཆོད་མཇལ་བྱས་རེད། དེ་ས་ཆ་མིང་ག་རེ། Jamaica Bay Wildlife Refuge. Jamaica Bay Wildlife ལབ་ཡ་ཞིག་འདུག་དེ་ལ་ད་དམིགས་བསལ་གྱིས་ང་ཚོ་ད་རིང་སླེབས་དགོས་རྒྱུ་མཚན་དེ་ག་ལབ་ན། ལྷུན་གྲུབ་ལ་ངས་ཁ་སང་ནས་རི་ཀུ་ཨེ་སི་ཊི་བྱས། ག་ལབ་ན་ཁོ་རང་ད་ལྟ་ཝའིལ་ལའིཕ་དང་ཨ་ནི་ལེན་སི་ཀེབ་པར་དཔེ་ཡག་པོ་རྒྱག་གི་ཡོད་རེད། ད་ད་ལྟ་ཁོ་རང་གི་ཨིན་སི་ཊ་གྷི་རམ་དང་ཨ་ནི་ཕེ་སི་བུག་པེ་ཇི་དེ་ངས་ད་ལྟ་ལིང་ནང་བླུག་གི་ཡིན། ཨ་ནི་རྣམ་པ་ཚོ་ཅིག་གཟིགས་དང་རོ། ངས་ཀྱིས་ད་རིང་ཁོ་རང་ལ་རི་ཀུ་ཨེ་སི་ཊི་བྱས་ཀྱིས་ང་ཚོ་ད་བོད་པ་ནང་ད་པར་རྒྱག་མཁན་དང་འདི་འདྲ་མང་པོ་ཡོད་རེད། ད་ཁོ་ཚོ་ལ་ཅིག་ཝའིལ་ལའིཕ་པར་དེ་ཚོ་ག་འདྲས་ཅིག་རྒྱག་དགོས་རེད། ཨ་ནི་འདི་སྒང་ལ་ཅིག་ད་ག་ལབ་དགོས་རེད། ང་རང་ཚོ་བསམ་ཚུལ་འདྲ་བོ་ཅིག་དང་། འདིའི་སྒང་ལ་ངས་ཀྱིས་ཁོ་རང་ལ་ཁོ་རང་གི་ཉམས་མྱོང་འདི་ཅིག་ང་ཚོ་ལ་ཤེར་བྱེད་རོགས་བྱེད་ལབ་ནས་དེ་རིང་རི་ཀུ་ཨེ་སི་ཊི་བྱས་ཡིན། ཨ་ནི་ཁོ་རང་འགྲིག་གི་རེད་ལབ་ནས་ལབ་སོང་། སོ་ད་ད་རིང་ང་ཚོ་ཨ་ནི་ལྷུན་གྲུབ་ཀྱིས་པར་ཡག་པོ་དེ་ཚོ་ག་འདྲས་རྒྱག་གི་འདུག་ང་ཚོ་ཨ་ནི་ཅིག་ཁོ་ལ་ཕོ་ལོ་བྱེད་ཡ་ཡིན། ཨ་ནི་ཁོ་རང་ད་ནི་སློབ་སྦྱོང་བྱེད་ལེན་ཡ་ཡིན། ཨ་ནི་ཁོ་རང་ད་ལྟ་ནིའུ་ཡོག་བསྡད་ཀྱི་ཡོད་རེད། ཨ་ནི་པར་རྒྱག་ནི་ད་ལོ་མང་པོ་ཞིག་འགྲོ་རེད། ཡིན་རྩ་བའི་ཁོ་རང་གིས་དེ་འདྲའི་སྒང་ལ་སློབ་སྦྱོང་ཞུ་དང་ཨེ་འདྲ་བྱེད་ཡོད་མ་རེད། ཡིན་ནའི་ཁོ་རང་དབྱིངས་ཀྱི་ཐོག་ནས་སླེབས་རྒྱུ་ཅིག་རེད། དབྱིངས་ཀྱི་ཐོག་ནས་ཏུས་ཏུས་བྱས་ནས་ད་ད་ལྟ་ཆ་ལ་ཁོ་རང་གི་པར་དེ་ཚོ་ཡིན་ན་དེབ་བཟོས་ཡོད་རེད། ཁོ་རང་གི་པར་གྱི་ཨ་ནི་ག་ལབ་དགོས་རེད། ད་ལྟ་ཨ་རི་གི་ང་རང་ཚོ་གི་ཀུའིན་སི་གི་ནིའུ་སི་པེ་པར་དང་ཁོ་ཚོ་གི་ཨིན་སི་ཊ་གྷི་རམ་པེ་ཇི་དང་དེ་འདྲའི་ནང་ལ་པར་དེ་ཁོ་རང་ག་ཅིག་ཤེར་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཆ་ལ་དཔེ་ཡག་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ཚང་མ་གིས། ཨ་ནི་དེ་ཡིན་དུས་ང་རང་གིས་དེ་གོ་སྐབས་དེ་ལེན་ནས་ཨ་ནི་རྣམ་པ་ཚོ་ལ་ཡིན་ནའི་ཡིན་གཅིག་མིན་གཅིག་ང་ཚོ་ཡང་སློབ་སྦྱོང་བྱེད་དགོས་ཡ་དེ་འདྲའི་ཅིག་པར་རྒྱག་ཡ་ཡིན་གཅིག་མིན་གཅིག་ཀོ་ལེཇ་ཅིག་འགྲོ་དགོས་ཡ་དེ་འདྲའི་གལ་ཆེན་པོ་མ་རེད་བསམ་གྱི་འདུག་ཁོ་རང་འགྲོ་གི་སོ་སོའི་དབྱིངས་ཀྱི་ཐོག་ནས་ཨ་ནི་སོ་སོ་གི་དབྱིངས་ཡོད་རྒྱུ་དེ་ལ་སྦྱངས་ནས་ཨ་ནི་སོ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 ་གི་ཡར་རྒྱས་བཏང་ནས་སྐད་ཆ་དྲིས་ནས་ཡང་སྦྱངས་ན་ནི་ད་ཁོ་རང་སོ་སོ་ད་ཁོ་རང་རྩ་ནས་ང་ཚོ་ཅིག་ཉན་དགོས་ག་འདྲ་ཆགས་ཀྱི་འདུག་ཨ་ནི་ཁོ་རང་དེ་འདྲའི་པར་པ་སྐད་གྲགས་ཆེན་པོ་ཞིག་ག་འདྲ་ཆགས་རེད། ཨ་ནི་ང་ཚོ་ཁོ་རང་རྩ་ནས་ཅིག་ལྟ་འོ་ར། ལྷུན་གྲུབ་ལ་ད་ཁོ་རང་གི་ཉམས་མྱོང་དང་དེ་འདྲའི་སྒང་ལ་ང་ཚོ་པར་རྒྱག་ཡ་དེ་ཁོ་རང་དམིགས་བསལ་གྱི་ཝའིལ་ལའིཕ་དང་ཨ་ནི་བྱིའུ་པར་རྒྱག་ཡ་དང་སེམས་ཅན་པར་རྒྱག་ཡ་དང་ཨ་ནི་ལེན་སི་ཀེབ་པར་རྒྱག་ཡ་དེ་ཚོ་སྒང་ལ་ང་རང་གི་མཐོང་ཚུལ་ཁོ་རང་གི་ཨིན་སི་ཊ་གྷི་རམ་དང་ད་ཕེ་སི་བུག་དང་ནམ་རྒྱུན་ནི་ད་ང་རང་ཚོ་གྲོགས་པོ་ཡིན་དུས། ཨ་ནི་སྔས་མ་ད་ཧ་གོ་གི་མ་རེད་དེ། ད་ཕྱིས་སུ་གྲོགས་པོ་ཆགས་ཡིན་འདྲ་བྱེད་དུས་ཨ་ནི་ང་ཚོ་ཧ་གོ་ཏུས་ཏུས་བྱེད་དུས་དངོས་གནས་ཁོ་རང་གི་པར་དེ་ཚོ་དང་ལས་ཀ་དེ་ཚོ་དཔེ་ཡག་པོ་འདུག་འདི་སྒང་ལ་ད་ལྷུན་གྲུབ་ཁྱེད་རང་དེ་འདྲས་ལ་དབྱིངས་སླེབས་དེ་ག་འདྲས་བྱས་ནས་དབྱིངས་སླེབས་རེད། ཨ་ནི་ལྷུན་གྲུབ་དེ་པར་རྒྱག་ཡ་དེ་ཚོ་ག་འདྲས་བྱས་ནས་འགོ་བཙུགས་ཡོད་ད་འདི་བ། པར་རྒྱག་ཡ་དབྱིངས་སླེབས་དེ་ད་སྔས་མ་ནས་སྔས་མ་ཆུང་ཆུང་སྒང་ནས་དབྱིངས་འགྲོ་བཞིན་ཡོད་རེད། འདི་ནས་ཡར་ཡར་ཡར་སླེབས་དེ་ལུང་པ་དོ་སླེབས་འདི་དོ་བ་ཐོབ་ཐང་ཡག་པོ་བྱས་ད་ལྟ་རོགས་པ་དེ་འདྲ་ཡག་པོ་ཐུག་རེད། ཨ་ནི་ཁོང་ཚོས་ཀྱི་པར་ང་པར་པ་རོགས་པ་ཁ་ཤས་པར་པ་རེད་ཁོང་ཚོ། ཁོང་ཚོས་པར་འདྲ་བོ་བརྒྱབ། ཨ་ནི་ཁོང་ཚོས་འདི་ལབ་ཡོང་དུས་དང་པོ་དོ་ལ་ང་ཚོས་ཨོ་ཌར་ཁོ་རང་རང་རྒྱབ་ཀྱི་བསྡད་རོ། ཨ་ནི་གཞུག་ལ་མེ་ནུ་གང་ཚུར་སླེབས་འདི་འདྲ་རྒྱག་དགོས་རེད་ཟེར་དེ་ནི་སོ་སོ་གིས་ཊ་རའི་འདྲ་བོ་བྱས། འདི་གང་དེང་སང་དུས་ཚོད་འདི་ལ་ཨིན་ཊར་ནེཊ་གི་ཕེ་སི་ལི་ཊི་འདི་ཡག་པོ་ཡོད་དུས་ཡུ་ཊུབ་དེ་ཚོ་ནང་བསླབ་མཁན་དཔེ་བེམ་པོ་ལུ་ལུ་འདུག་ག་བ་ལ་ལྟ་ནས་ག་བ་ག་འདྲས་འཚོལ་བ་བཞག་པ་ཡིན་ནའི་མ་རག་པ་བྱས་མེད་དེ་ནི་ང་རང་ལ་གོ་སྐབས་འདྲ་བོ་ཡག་པོ་ཞིག་རག་འདི་འདྲའི་འདྲ་བོ་བྱས་བྱས་ནི་ངས་ད་འདི་བསམ་བློ་དམིགས་ཡུལ་འདྲ་བོ་ཡུན་རིང་པོ་ཞུ་བའི་བསམ་བློ་བཏང་བྱེད་ཁ་བྱེད་དགོས་རེད། འདི་པར་རྒྱག་ང་རང་དཔེ་མ་སྲིད་དགའ་བོ་དང་དབྱིངས་འདྲ་བོ་ཞིག་ཡོད་རེད། དེ་སྔས་མ་ནས་འདི་ཡིན་དུས་ཙམ་པ་དེ་ངས་སྦྱང་ཡག་གོ་སྐབས་དེ་ལེན་བྱས་སྦྱང་དུས་ཙམ་པ་ནི་དང་པོ་དུ་བ་ད་ཏིས་དཀའ་ལས་ཁག་པོ་རེད་ཞིག་འདུག་ད་ང་ཚོ་ཚང་མ་ཧ་གོ་རེད། དཀའ་ལས་ཁག་པོ་འགྲིག་མ་འགྲིག་བྱེད་དུས་ཞོར་ལ་ག་ལེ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 ་སོ་སོའི་ཅིག་ནོར་འཁྲུལ་དེ་ཚུར་སེལ། ཡང་ནོར་འཁྲུལ་ཅིག་ལས་དེ་ཚུར་སེལ་ནི་ག་ལེ་ག་ལེ་བྱས་ནི་སྐྱིད་རུ་སྐྱིད་རུ་ད་དེང་སང་ནི། ཡག་པོ་ཤེས་གཞན་སློབ་གྲྭ་འགྲིམ་ཡ་ད་དེ་འདྲའི་ངས་བྱེད་བྱེད་ཡོད་མ་རེད། ཚང་མ་ལོ་ཨོན་ལའིན་ཁོ་རང་ཡུ་ཊུབ་སྦྱང་ཡ་དང་ད་ག་ནང་བཞིན་ཨོན་ལའིན་ཀི་ལཱས་དེ་འདྲའི་གོང་ཆུང་ཆུང་དེ་འདྲའི་ལེན་ནས་བྱེད་ཡ་འདུག་ག་འོ་དེ་འདྲའི་ལེན་བྱེད། ཨ་ནི་སྦྱང་བྱེད་ད་འདུག་འདུག་བྱེད་ད་ད་ནི་ག་འདུག་སླེབས་པ་རེད། ཨ་ལེ། ཡ་ཡ་ལྷུན་གྲུབ། ཨ་ནི་ད་ད་ལྟ་ཆ་ལ་ཁྱེད་རང་སྐུ་ནས་ར་ཀེམ་ར་དེ་ཚོ་དཔེ་ཆེན་པོ་རྫིག་པོ་དེ་འདྲ་འདུག་ཨ་ནི་འགྲོ་སོང་ད་འགྲོ་སོང་མང་པོ་འགྲོ་ཡོད་ར། དེ་ཚོ་ལ་ཀེམ་ར་དེ་ཚོ་ལ་ འདི་འགྲོ་སོང་འདི་ཚོ་ཁྱེད་རང་གི་དབྱིངས་ཆེད་དུ་བཏང་ཡིན་པས་ག་འདྲས་རེད། ད་ལྟ་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་པར་རྒྱག་ནས་དངུལ་དང་དེ་ཚོ་ཐོག་ནས་ག་འདྲས་འགྲོ་ཆགས་ཀྱི་འདུག་དཀའ་ངལ་ག་འདྲས་འཕྲད་ཀྱི་འདུག་ག་འདྲས་རེད་ཤག་པར་རྒྱག་མཁན་ཅིག་ལ། གལ་སྲིད་པར་རྒྱག་ཡས་ཀྱི་ལམ་ཁ་དེ་སྒང་ལ་འགྲོ་དགོས་བསམ་ན་ག་འདྲས་འགྲོ་ཞིག་འདུག་བསམ་གྱི་འདུག་ཁྱེད་རང་བསམ་ཚུལ། ད་ཁྱེད་རང་ད་ལྟ་སྐད་ཆ་དྲིས་པ་ད་ག་རང་རེད། ད་ལྟ་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་དང་སྤྱིར་བཏང་ང་ཚོ་སྤྱི་ཚོགས་དེ་ནང་ལ་ཡ་ག་ལོ་ད་ཁ་ཐུག་ལབ་ན་མ་འགྲིག་མ་རེད་ད། ཡིན་ནའི་པར་ལ་ཡ་མི་ཚང་མ་དབྱིངས་ཞེ་དྲག་མེད་དེ་ངེས་འགྲོ་ཞིག་ཨ་ནི་པར་རྒྱབ་ལབ་དུས་ཙམ་པ་ཨ་ནི་ཨའི་ཕོན་གྱི་པར་དང་ད་དེང་སང་ཨའི་ཕོན་དེ་ཚོ་ཡག་པོ་ཡོད་ཙང་དེ་ཚོའི་པར་དང་གཅིག་པ་ཡིན་པའི་རྣམ་པ་འདྲ་ཞིག་བྱས། ཨ་ནི་འདི་ལ་ཡ་མཐོང་ཞེ་དྲག་མེད་དེ་ངེས་འགྲོ་ཞིག་ངས་འདི་འདྲ་འདྲ་ཞིག་མཐོང་གི་འདུག་ད་ཡིན་ནའི་ད་ང་རང་ཚོ་པར་རྒྱབ་ཤེས་མཁན་དང་པར་གྱི་དོན་དག་འདྲ་བོ་ཡག་པོ་ཧ་གོ་མཁན། ཨ་ནི་པར་གྱི་ལས་ཀ་ག་རེ་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་ཚོ་ང་ཚོ་མགོ་ཚོས་མཁན་མི་ཅིག་བལྟས་པ་ཡིན་ན། ཨ་ནི་ཨའི་ཕོན་དང་པར་ལ་པར་རྒྱབ་མཁན་ཅིག་པར་རྒྱབ་ཤེས་མཁན་ཅིག་པར་རྒྱབ་པ་གཉིས་ངས་ཁྱད་པར་ཤུགས་ཆེན་པོ་ཞེ་དྲག་མཐོང་གི་འདུག་པོ་རོ་ཕེ་ཤ་ནལ་ཀེམ་ར་གི། ཨོ་པོ་རོ་ཕེ་ཤ་ནལ་ཀེམ་ར་ཡིན་ནའི་འདྲ། པྲི་པོ་རོ་ཕེ་ཤ་ནལ་ཀེམ་ར་དེ་ཚོ་ག་འདྲས་ཡིན་པ་ཡིན་ནའི་དེ་ཚོ་གི་པར་རྒྱབ་ན་ཨའི་ཕོན་དང་མི་འདྲ་བ་ཅིག་ངས་མཐོང་གི་འདུག་ཡིན་ནའི་འདུག་ལྟ་བྱེད་དུས་ཙམ་པ་ཡག་པོ་རེ་ཅིག་ཡོད་རེད། ཡིན་ནའི་ད་བེད་སྤྱོད་བྱེད་ས་སླེབས་ཡོང་དུས་ཨ་ནི་ཨའི་ཕོན་པར་གྱི་བེད་སྤྱོད་བྱེད་མ་ཐུབ་ས་ལ་ཡ་ཨ་ནི་ང་ཚོ་ཀེམ་ར་དེ་ཚོ་གི་པར་རྒྱབ་པ་དེ་བེད་སྤྱོད་ཡོད་ཡ་འདྲ་བོ། བེད་སྤྱོད་བྱེད་ཐུབ་ཡ་འདྲ་བོ། ག་བ་ལ་ཁ་ལོ་འདྲ་བོ་འགྱེལ་བ་ཡིན་ནའི་འགྱེལ་ཡ་ཡོད་མཁན་འདྲ་བོ། ད་དུང་ཨེ་ཌི་ཊིང་ཡག་པོ་བྱེད་ཤེས་མཁན་ཡིན་ན་འདྲ་མི་འདྲ་བྱེད་ཐུབ་ཡ་འདྲ་བོ། ག་ཚོད་སྐོར་ལ་པིག་སེལ་དང་གང་ཅིའི་ཐད་ལ་ཤུགས་ཆེ་ཡ་ཡོད་ཙང་། རེ་ཛོ་ལུ་ཤན་དེ་ཚོ་ཧ་ལས་པའི་ཡག་པོ་ཡོད་རེད། ཨ་ནི་མར་ཌིབ་ཁོ་རང་འགྲོ་ཐུབ་རེད། ག་ཚོད་མར་ག་ཚོད་ད་ཌི་ཊེལ་དེ་ཚོ་མར་ལེན་ག་འགྲོ་དུས་ག་ཚོད་ལེན་ནས་ལེན་ཐུབ་ཡ་ཡོད་པ་འདྲ་བོ་ཞིག་ཨའི་ཕོན་དེ་ཚོ་ལ་ད་ཁ་ཐུག་ད་ག་རང་ལྟ་བ་རེད་མ་གཏོགས་ཅིག་ཨ་ནི་ཌི་ཊེལ་མར་ལེན་ག་འགྲོ་དུས་ཡང་ལེན་ས་མེད་དེ་ངེས་འགྲོ། སྐྱིད་དོ་རྫོགས་དེ་ངེས་འགྲོ། ཛུམ་བྱེད་དུས་ང་ཚོ་ཀོ་ལི་ཊི་དེ་ཧ་གོ་ ཀོ་ལི་ཊི་ད་དེ་ནས་ཌི་ཊེལ་འོ་དེ་རོ་ད་གང་བྱེད། འདུག་ལྟ་དུས་ད་ཡག་པོ་ཡོད་ འདུག་ལྟ་དུས་ཙམ་པ་ལྟ་བ་ནང་བཞིན་ཡོད་པ་འདྲ་བོ་བྱས། ཡིན་ནའི་སོ་སོ་དོན་དག་འདྲ་བོ་དགོས་ཡ་ཁ་ཐུག་དེ་མར་འཚོལ་ག་འགྲོ་དུས་ཨ་ནི་འདི་བ་ལ་རྙེད་ཡ་མེད་རྒྱུ་འདྲ་བོ། ཡིན་ནའི་གྱོང་ད་ཡོད་མ་རེད་ར། ད་ཨའི་ཕོན་གི་རྒྱ་ཁྱོན་དེ་གྱོང་ཡོད་མ་རེད། ཡིན་ནའི་ད་པོ་རོ་ཕེ་ཤ་ནལ་ཀེམ་ར་ཅིག་གི་རྒྱ་ཁྱོན་དང་ཨའི་ཕོན་གི་རྒྱ་ཁྱོན་ལབ་ན་ཡང་ཁོ་འདྲ་གི་མ་རེད། ད་ཀོ་ལི་ཊི་གི་ཐོག་ནས་གང་ཅིའི་ཐོག་ནས་འདྲ་གི་མ་རེད་ད། ངས་ལབ་པའི་ཁ་ལོ་ལ་ཨའི་ཕོན་པར་རྒྱབ་པ་དང་པར་ཆས་ཀྱི་པར་རྒྱབ་པ་གཉིས་ལ་ཡ་ཁྱད་པར་ཡོད་མ་རེད་གསུང་རྒྱུ་ཡོད་མ་རེད། ཁྱད་པར་ཡོད་རེད། རེད་རེད་རེད། ཡིན་ནའི་སོ་སོ་ལ་དགོས་ཡ་སྤྱིར་བཏང་པར་ཆས་ཆེན་པོ་རྒྱབ་པ་ཡིན་ན་རེད། ཆུང་ཆུང་རྒྱབ་པ་ཡིན་ན་སོ་སོ་ལ་ག་རེ་དགོས་ཡ་དེ་དེ་གི་ལས་ཀ་བྱེད་ཀྱི་འདུག་ན་ད་ག་རང་མཚམས་བཞག་འགྲིག་གི་རེད་ད། ར་མང་པོ་ཉོས་འགྲོ་སོང་ཆེན་པོ་དང་ཆོས་བྱས་སོ་སོ་ག་རེ་དགོས་ཀྱི་འདུག་འོ་དེ་བེད་སྤྱོད་དེ་གི་ཡོང་གི་འདུག་ན་སོ་སོ་ལ་ཡོད་པ་དེ་ཡོང་གི་འདུག་ན་ད་ག་རང་འགྲིག་གི་ཡོད་རེད། ངས་འོ་དེ་ལབ་ཡིན། ད་ང་རང་འོ་ད་དེ་ང་རང་པར་ཆས་དེ་ཚོ་རེད། གོང་ཆེན་པོ་རེད། ད་རེད་ལབ་པར་གོང་ཆེན་པོ་རེད། ཡིན་ནའི་ངས་དེ་ཚོ་ག་ལེ་ག་ལེ་ག་ལེ་བྱས་ནས་ཉོས་རེད། ད་ང་རང་འཆར་གཞི་འདྲ་བོ་དེ་པར་རྒྱབ་པེ་ཤ་འདྲ་བོ་བཟོས་དེ་འདྲ་བྱེད་དགོས་བསམ་བསམ་རྩ་བ་རང་མེད། ང་རང་དེ་ག་ལ་སོ་སོ་གི་ཧོ་བི། ང་རང་འདོད་པ། སོ་སོའི་འདོད་པ་གང་ཡང་དོན་དག་ཨ་ནི་དེ་འདྲའི་འདྲ་བོ་ཞིག་ད་ས་སོ་ད་ལྟ་དཔེར་ན་བྱིའུ་པར་རྒྱབ་ས་སླེབས་ཡོང་དུས་ཙམ་པ་ལེན་སི་དེ་འདྲ་ཏིས་ལེན་དེ་ཕོ་ཀལ་ལེན་དེ་ཏིས་རིང་པོ་འདྲ་བོ་མེད་ན་ཨ་ནི་མ་སྙོམས་མཁན་འདྲ་བོ། ཨ་ནི་ད་ག་ནང་བཞིན་དེ་ལེན་སི་གི་ཨེ་པི་ཅར་དེ་ཏིས་གྲངས་ཀ་ཉུང་ང་འདྲ་བོ་དང་ཁ་ཆེ་ཡ་ཏིས་མང་ང་མེད་ན་ཡང་དེ་འདྲའི་ནག་ཁུང་དེ་འདྲ་སླེབས་དུས་དཀའ་ལས་ཏིས་ དེ་ལེན་སི་དེ་ག་ཚོད་རེད། དེ་200 500་རེད། ཨ་ནི་ཨེ་པི་ཅར་སའི་ཛི་དེ་5.6 པར་མ་ནེན་ཊི། ཡིན་དུས་ཙམ་པ་ཨ་ནི་པར་མ་ནེན་ཊི་ཟེར་ན་ད་500་ལ་འཐེན་པ་ཡིན་ན་ད་ག་རང་བསྡད་ཀྱི་རེད། 200་ལ་བརྒྱབ་པ་ཡིན་ན་5.6་ལ་བསྡད་ཀྱི་རེད་བ། འོ་དེ་འདྲའི་རེ་ཅིག་ཕྱིན་ད་མ་ཉོས་རང་གི་སོ་སོ་རེད་བ། ད་འདོད་པ་དེ་བཞིན་འོ་འདུག་ཟེར་ནས་དེ་འདྲ་ཅིག་རེད་ལ། ལྷུན་གྲུབ་ཁྱེད་རང་ད་ལྟ་ག་ལབ་པ་རེད་ད། ད་ལྟ་བར་དུ་པར་བྱིའུ་དང་དེ་ཚོ་པར་དཔེ་ཡག་པོ་རྒྱག་གི་འདུག་ད་དེ་པར་རྒྱག་ཡ་ལ་དམིགས་བསལ་གྱི་ཡང་སེ་ཊིང་དེ་ཚོ་དང་དེ་ཚོ་སྒང་ལ་བསམ་བློ་བཏང་དགོས་ཡ་ག་འདྲས་འདྲ་ཅིག་ཡོད། ད་དམིགས་བསལ་གྱི་ཝའིལ་ཌི་ལའིཕ་པར་རྒྱག་དུས་སྒང་ལ་ང་ཚོ་སེ་ཊིང་ག་འདྲས་འདྲ་ཅིག་བཞག་དགོས་རེད། ག་ལབ་ན་པར་རྒྱག་ཡ་དང་བི་ཌིའོ་རྒྱག་ཡ་ཞིག་འདུག་དེ་གཉིས་ཆ་རྦད་ལོགས་ཀ་རེད། པར་རྒྱག་ཡ་དེ་ཡང་སེ་ཊིང་ལོགས་ཀ་རེད། བི་ཌིའོ་ག་ཅིག་སེ་ཊིང་ལོགས་ཀ་རེད། དེ་ཡིན་དུས་ཡང་ཝའིལ་ཌི་ལའིཕ་ལ་ཝའིལ་ཌི་ལའིཕ་ག་ཅིག་སེ་ཊིང་ལོགས་ཀ་ཡོད་རེད། ལེན་སི་ཀེབ་རྒྱག་དུས་ལོགས་ཀ་ཡོད་རེད་རོ། རེད་ད་རེད། ཚང་མ་ལོགས་ཀ་ལོགས་ཀ་ལོགས་ཀ་སེ་ཊིང་ལོགས་ཀ་ལོགས་ཀ་ཡོད་རེད། དེ་ཡིན་དུས་ང་ཚོ་ག་དུས་ཡིན་ན་མེ་ནུ་ལི་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལྷུན་གྲུབ་ལབ་པ་ནང་བཞིན་རེད། དང་པོ་འགོ་བཙུགས་དུས་ཨོ་ཊོ་སྒང་ནས་འགོ་བཙུགས་ཡིན་ལབ་སོང་། དེ་ནང་བཞིན་རེད། ཚང་མ་ཨོ་ཊོ་སྒང་ནས་འགོ་བཙུགས་ཡིན་ནའི་མེ་ནུ་ལི་འགོ་བཙུགས་ནས་ད་སོ་སོ་བྱས་པ་ཡིན་ན་ག་ལེ་ག་ལེ་ཡར་རྒྱས་ཤིག་འགྲོ་གི་འདུག་བ་ར། ཞེ་དྲག་ཡར་རྒྱས་འགྲོ་ཡ་ཞེ་དྲག་ཡོད་རེད། ཨ་ནི་འགྲོ་ས་དང་མ་སོང་ནས་རྫོགས་ཡ་མེད་དེ་ངེས་འགྲོ་ག་ཚོད་ག་ཚོད་འགྲོ་ཤེས་པ་ཡིན་ནའི་སྦྱང་ཚར་ཡ་མེད་དེ་ངེས་འགྲོ། ད་ཨོ་ཊོ་སྒང་བརྒྱབ་པ་ཡིན་ན་རྫོགས་ཚར། ད་ཨོ་ཊོ་སྒང་གཅིག་བརྒྱབ་ད་ག་རང་ད་པར་ཆས་པར་ཤིན་ཚར་མཁས་པ་ཆགས་ཚར། དེ་ནས་མིན་པ་བྱས་མེ་ནུ་ལི་སྒང་སོ་སོ་འགྲོ་ནས་བརྒྱབ། སེ་ཊིང་དེ་ཚོ་སོ་སོས་བྱས། སོ་སོ་ཡི་ཕ་གི་ག་རེ་ལབ་དགོས་རེད། ཕ་གི་པར་རྒྱབ་ས་གཞི་དེ་སོ་སོའི་འདོད་པ་ག་འདྲས་ཡོད་པ་འདི་ནང་བཞིན་ཅིག་ལེན་དགོས་ཀྱི་འདུག་ན་ཨ་ནི་མེ་ནུ་ལི་སྒང་རྒྱབ་དགོས་ད། བྱིའུ་ཡག་པོ་ཞིག་བསྡད་ཤག་ད་ཕ་གི་ག་ཤིང་འདི་གང་ཁོ་ར། ཕ་གིའི་བྱིའུ་ཡག་པོ་ཞིག་སྙིང་རྗེ་མོ་ཞིག་བསྡད་འདུག་ཨ། ཕ་རེམ་སྙིང་རྗེ་མོ་འདུག་འོ་དེ་ལ་ཡིན་པ་ཁོ་ལ། སྐད་གུག་དང་སྐད་ཀེམ་ར་ག་ཅིག་སྐད། འོ་དེ་རེད་ད། ཨ་ནི་ད་ལྟ་ཁྱེད་རང་གི་སེ་ཊིང་ག་རེ་ག་བཞག་ཡོད་བྱིའུ་པར་རྒྱག་ཡ། ཨ་ལེ་ད་ལྟ་དེ་ག་རེ་ད། མེ་ནུ་ལི་བྱས། མེ་ནུ་ལི་བྱས། ཨ་ནི་ཤ་ཊར་སི་པིཌ་དེ་1600་བྱས། 1600་བྱས། F དེ་ཨ་པར་ཅར་དེ་8་བྱས། ཨ་ནི་ISO་དེ་ ཨོ་ཊོ་གང་བཞག་ཨོ་ཊོ་གང་བཞག་ཡོད། 1000་འགྲོ་ས། ད་འདི་སེ་ཊིང་འདི་བཞག་དགོས། སེ་ཊིང་འདི་ལ་ཅིག་དམིགས་བསལ་གྱི་ད་ལྟ་མ་རེད། སེ་ཊིང་འདི་ཝའིལ་ཌི་ལའིཕ་རྒྱག་དུས་དང་དེ་ཚོ་ལ་ཡང་ང་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ག་འདྲས་འདྲ་ཆགས་དགོས་རེད། ད་སྤྱིར་བཏང་འདི་ཁོ་རང་ཁོ་རང་ དམིགས་བསལ་གྱི་བྱིའུ་པར་རྒྱག་དུས་ག་ལ་བྱིའུ་དེ་ཚོ་དཔེ་མགྱོགས་པོ་དང་ཨེ་འདྲས་འདུག་དེ་ཡིན་དུས་ཡང་ང་ཚོ་ག་ལ་ཕོ་ཀ་སི་རག་ཡ་དང་ཕ་རེམ་ཏག་ཏག་ཅིག་ག་རེ་ཡིན་ནའི་ད་དཀའ་ངལ་ཆེ་འདུག་ག་ལ་ཤ་ཊར་སི་པིཌ་དེ་ཚོ་དང་ག་རེ་ཡིན་ནའི་ང་ཚོ་ཁོ་ག་རེད་ཅིག་རག་ཡ་རེད། ད་ལིང་ད་ལྟ་ད་ག་རང་ཁ་ཐུག་ད་ག་རང་འགོ་བཙུགས་པ་ཡིན་ན། ད་ང་གཉིས་ཤིང་ནགས་ཀྱི་པར་རྒྱག་ལེ་རོ། ཤིང་ནགས་འགྲོ་རེད། ཨ་ནི་བྱིའུ་ཆུང་ཆུང་བདམས་དགོས་རེད། ད་ང་གཉིས་བྱིའུ་ཆུང་ཆུང་བདམས་མི་འདུག་ཙམ་པ་ནི་བྱིའུ་ཆུང་ཆུང་ལ་ཡ་བྱིའུ་ཆུང་ཆུང་གོ་དེ་ཚོ་ཅིག་ཡོད་མ་རེད། མང་ཕར་ཚུར་མང་པོ་ཞིག་འཕུར་དགོས་དུས་ཤ་ཊར་སི་པིཌ་ཨེཊ་ལིསི་1600་སྒང་ལ་ཡ་སྒང་ལ་ང་རང་འགྲོ་སྟངས་ད་མི་སོ་སོ་སོ་འགྲོ་སྟངས་ཡོད་རེད། ད་ངའི་ཁ་ཅིག་1600་སྒང་ལ་བྱས། ངའི་ཨ་པར་ཅར་དེ་5.6་སྒང་ལ་མར་འགྲོ་གི་རེད་དེ། ཡིན་ནའི་ངས་དེ་8་དང་7.5་སམ་ཐིང་ངས་འདུག་བཞག་འདུག་གང་ཡིན་ཟེར་ན་ཁོ་བྱིའུ་དེ་མུབ་ཡོད་ཙང་མཚམས་མཚམས་ཐག་རིང་པོ་ཡོད་དུས་ཙམ་པ་ཁོས་ཡང་ཕོ་ཀ་སི་དེ་བརླག་འགྲོ་གི་འདུག་བྱེད་དུས་ཙམ་པ་ཁོ་ཏག་ཏག་དཀྱིལ་དེ་ལས་དེ་ངས་འདྲ་བོ་བྱེད་ཀྱི་འདུག་ད་ང་རང་གི་སུའིཊ་པོའིན་ཊི་འདྲ་བོ་དེ་ཨ་ནི་7.5་དང་8་འདྲ་བོ་བྱས། ཨ་པར་ཅར་དེ་ད་རྣམ་པ་ཚོ་མང་པོ་ཞིག་ཧ་ད་གོ་གོ་བར་དེ་ཨ་པར་ཅར་དེ་ག་ཚོད་ཀྱི་ནམ་བར་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་ན། 5 4 3 2་ཨེ་འདྲ་འགྲོ་གི་འདུག་ན་འགྲོ་བ། ང་ཚོ་བེག་གྷ་རའུན་ཌི་དེ་ད་ལྟ་ང་ཚོ་གི་རྒྱབ་ལོགས་བེག་གྷ་རའུན་ཌི་དེ་ཏིས་བྷ་ལར་དགོས་ཡ་དེ་འདྲ་འདུག་ཕོ་ཀ་སི་ཞིག་དེ་ཨ་པར་ཅར་ག་ཚོད་ནམ་བར་ཉུང་ང་འགྲོ་གི་ན་ཕོ་ཀ་སི་དེ་ཉུང་རུ་ཉུང་རུ་ཉུང་འགྲོ་གི་རེད། ཕོ་ཀ་སི་གི་ས་ཆ་ཅིག་ཡོད་རེད་བ། ང་ཚོ་པར་འགྲོ་ན་ད་ལྟ་འདུག་ལྟ་དུས་དེ་གང་ཚང་ཅིག་ཡོད་རེད་བ། པར་མཐོང་གི་འདུག་ཡིན་ནའི་ཕོ་ཀ་སི་དེ་འདུག་ལ་འགྲོ་གི་མ་རེད། ཕོ་ཀ་སི་དེ་འགྲོ་ཡ་ཕ་གི་རྒྱབ་ལོགས་ནས་ཚུར་འདུག་འགྲོ་གི་འདུག་དེ་ཡིན་དུས་ང་ཚོ་ཨ་པར་ཅར་ནམ་བར་དེ་ག་ཚོད་ཀྱི་ཉུང་ང་འགྲོ་གི་ཡོད་ན་ར་ཕོ་ཀ་སི་གི་ས་ཆ་དེ་ཆུང་རུ་འགྲོ་གི་འདུག་ཟིན་འདུག་ཆུང་རུ་འགྲོ་གི་རེད། དེ་ཡིན་དུས་ང་ཚོ་ལ་མདུན་དང་རྒྱབ་དང་བྷ་ལར་རག་ཡ་ཞིག་འདུག་དེ་ལ་གནད་འགག་ཆེན་པོ་ཆགས་འགྲོ་གི་རེད། ཨ་པར་ཅར་ལ་ཨ་ནི་འདི་གཅིག་པོ་མ་རེད། ད་ལྟ་ཛུམ་ལེན་སི་ག་རེ་ཡོད་དུས་ཡང་ཛུམ་ལེན་སི་ད་F7 8་དེ་འདྲས་ལ་ལེན་གྱི་ཡོད་ན་ཁོ་རྒྱབ་ལོགས་བྷ་ལར་སླེབས་ཀྱི་འདུག་ག་ཅི་ལབ་ན་ཁོ་ཕུལ་ཛུམ་འཐེན་ཡོད་ར། ཛུམ་འཐེན་ཡོད་དུས་ང་ཚོ་གི་ཨ་ནི་སབ་ཇེཀ་ཅིག་ཡོད་ར། འདི་དང་ཕ་གི་རྒྱབ་ལོགས་ཀྱི་བེག་གྷ་རའུན་ཌི་འདི་གཉིས་ཆ་རྦད་ལོགས་ཀ་བཟོས་བཞག་གོ། དེ་ཡིན་དུས་ང་ཚོ་ལ་བྷ་ལར་འདི་རག་གོ། ད་འདི་ང་ཚོ་ད་ལྟ་ཌེབ་ཐི་ཨོཕ་ཕིལ་ཡག་པོ་རག་ཡ་ལ་རྡོག་རྡོག་མིན་སི་ཨ་པར་ཅར་འདི་འདི་བྱེད་དགོས་ར། ཨང་ཀི་ཡར་སྤར་དགོས་ར། ཨང་ཀི་ཡར་སྤར། ཨ་ནི་གུ་རུབ་ཕོ་ཊོ་དང་ཨེ་འདྲ་ཅིག་པར་འདྲ་བོ་རྒྱག་གི་ཡོད། ཚང་མ་གཙང་མ་འགྲོ་དགོས་འདུག་ན་F7་དང་ད་དེ་ཚོ་ནི་འདུག་སེ་ནི་6 7་ཡར་ནི་ཡར་འགྲོ་དགོས་འདུག 6 7 8 9 10་ལ་ནི་འདུག་སེ་ཡར་འགྲོ་དུས་ཁོ་ཚང་མ་གཙང་མ་སླེབས་དགོས། ག་ཚོད་ཉུང་རུ་འགྲོ་དགོས་ན་ཁོ་ཕོ་ཀ་སི་ས་ཆ་དེ་ཆུང་རུ་འགྲོ་དགོས་ར་དོན་དུ། རེད་རེད། ས་ཆ་ཆུང་འགྲོ་རེད། གང་ཡིན་ཟེར་ན། དེ་ཨ་པར་ཅར་གི་དེ་འགྲོ་སྟངས་དེ་ཁ་ཁ་རེད། ཁོ་ཚོ་ཨང་ཀི་མར་ཉུང་འགྲོ་ན། ནང་ལོགས་གློག་དང་མ་སོང་ནས་ཁོ་སྒེའུ་ཁུང་དང་མ་སོང་ནས་ཁོ་ཆེ་རུ་ཆེ་རུ་འགྲོ་བ་རེད། ཡིན་དུས་ཙམ་པ་ང་ཚོ་མིག་ལྟ་དུས་ཙམ་པ་ཡིན་ན་མིག་འདུག་ཆེན་པོ་ཅིག་ལྟ་བ་ཡིན་ན། ཆ་ཚང་མཐོང་བསྡད་མཁན་འདྲ་བོ་བྱས། ཨ་ནི་དམིགས་བསལ་གྱི་གཅིག་ལ་ལྟ་དགོས་དུས་ང་ཚོ་མི་ང་རང་ཚོ་རང་བཞིན་རེད་བ། ད་མིག་དེ་ཆུང་ཆུང་ཟེར་ནས་ལྟ་དགོས་མཁན་འདྲ་བོ་ཅིག་དང་འོ་དེ་འདྲ་བོ་བྱས། ཡིག་འབུ་ཤེལ་སྒོ་དང་མ་སོང་ནས་དེ་ཁ་ཊན་དེ་སྒེའུ་ཁུང་དེ་རེད་བ། སྒེའུ་ཁུང་ག་ཚོད་ཆུང་རུ་འགྲོ་བ་ཡིན་ནའི་ཨ་ནི་ཕ་གི་སོ་སོ་གི་འཇུས་དགོས་ས་སབ་ཇེཀ་དེ་གསལ་རུ་འཇུ་ཐུབ་པ་རེད། ང་ཚོ་མིག་ནས་ལྟ་དགོས་དང་འོ་དེ་འདྲ་བོ་བྱས་ནས། འོ་དེ་འདྲ་ཙམ་པ་བྱས་ཙང་གྲངས་ཀ་དེ་ག་ཚད་དེ་མང་རུ་འགྲོ་བ་ཡིན་ནའི་ཁོ་ཨི་གུ་དེ་མར་ཁ་དེ་ཆུང་འགྲོ། ད་ཡིན་དུས་ཙམ་སོ་སོ་ལའིཊ་དགོས་ཀྱི་འདུག་ན་ཡང་འདི་ལ་བསམ་བློ་བཏང་བར། ནག་ཁུང་དེ་འདྲ་གི་རྒྱབ་དུས་ཙམ་པ་ཡིན་ན་འདི་ཞེ་དྲག་ཞེ་དྲག་ཆུང་རུ་བཏང་ཡ་མེད། མེད་ན་ཡང་ཁ་ལོར་ད་ཁོ་ནོའི་ཟི་འདྲ་བོ་ཆགས། པར་ཀོ་ལི་ཊི་དཔེ་མ་སྲིད་སྐྱོ་བོ་ཆགས་འདུག་ད་འདི་རྩེད་མོ་རྩེ་ཡ་དེ་ད་ག་རང་ར། མེ་ནུ་ལི་རྩེད་མོ་རྩེ་ལབ་ན་ད་ད་ག་རང་ལབ་དགོས་རེད། ང་ཚོ་ད་ཁྱེད་རང་ཆང་ས་འདྲ་བོ་ཞིག་པར་རྒྱག་འགྲོ་གི་ཡོད། ནང་ལོགས་ལ་རྒྱག་གི་ཡོད། ཨིན་ཌོར་ཡིན་ན། དེ་ཨིན་ཌོར་ནང་ལོགས་ལ་ཨ་ནི་གློག་ཞེ་དྲག་མེད་དུས་ཁྱེད་རང་ཨ་པར་ཅར་གུ་རུབ་ཕོ་ཊོ་རྒྱག་གི་ཡོད་ན་ཨ་པར་ཅར་8 9་དེ་འདྲས་བཞག་བྱས་ན་ཡོང་མ་ར། ཕ་གི་ལ་པར་གི་ཁྱེད་རང་གི་འདང་ཐུབ་མ་རེད། ཨ་ནི་ISO་དེ་མང་པོ་བཞག་དགོས་ཐུག་གི་རེད། མང་པོ་ཞིག་བཞག་ན་ནོའི་སི་ཆགས་འགྲོ་གི་རེད། པར་ཀོ་ལི་ཊི་བརླག་འགྲོ་གི་རེད། ཨ་ནི་དེ་ཡིན་དུས་ཡང་རྩེད་མོ་རྩེ་ཡ་ཅིག་ཨོ་འདི་གི་ཁོས་ལབ་རྒྱུ་ནང་བཞིན་སུ་ཝིཊ་པོའིན་ཊི་དེ་འཚོལ་དགོས་རེད། ང་ཚོ་ག་འདྲས་ཞིག་འདུག་ཨ་པར་ཅར་ག་འདྲས་འདུག ISO་བྱས། ཨ་པར་ཅར་བྱས། ཨ་ནི་ད་ལྟ་ཤ་ཊར་སི་པིཌ། ད་ང་རང་བསམ་ཚུལ་ལབ་པར་སྤྱིར་བཏང་འགྲོ་སྟངས་བྱས་པ་ཡིན་ན། ཨ་པར་ཅར་བྱས། ཤ་ཊར་སི་པིཌ་བྱས། ISO་ཚང་མ་ལ་ལའིཊ་གི་ལས་ཀ་བྱེད་དགོས་རེད། ཨ་ནི་ཤ་ཊར་སི་པིཌ་ཆ་བཞག་པ་ཡིན་ན་ཤ་ཊར་སི་པིཌ་གྲངས་ཀ་ག་ཚོད་ཉུང་རུ་འགྲོ་བ་ཡིན་ན་ཁོས་ལའིཊ་མང་བ་འཐེན་ཐུབ་ཡ་འདྲ་བོ། ཤ་ཊར་སི་པིཌ་ཡར་ག་ཚོད་ཡར་སྤར་བ་ཡིན་ན་ལའིཊ་ཉུང་བ་ལེན་ཡ་འདྲ་བོ། ISO་ཆ་བཞག་པ་ཡིན་ན་གྲངས་ཀ་ཡར་ག་ཚོད་མཐོ་རུ་འགྲོ་བ་ཡིན་ན་ལའིཊ་མང་བ་ལེན་འགྲོ་ཡ། ཡང་མའི་ནས་ག་ཚོད་འགྲོ་བ་ཡིན་ན་ལའིཊ་ཉུང་བ་ཐོན་འགྲོ། ད་ག་ནང་བཞིན་ཨེ་པར་ཅར་ཆ་བཞག་པ་ཡིན་ན་ཨེ་པར་ཅར་གྲངས་ཀ་ཡར་མཐོ་རུ་ག་ཚོད་འགྲོ་ནའི་ལའིཊ་ཉུང་རུ་འགྲོ་ཡ་འདྲ་བོ། ཨ་ནི་ཨེ་པར་ཅར་གྲངས་ཀ་དེ་མར་ཉུང་རུ་ཉུང་རུ་འགྲོ་དུས་ཙམ་པ་ལའིཊ་མང་ང་ཐོན་ཡ་འདྲ་བོ། གང་ཅི་གལ་ཆེ་ཤོས་དེ་ལའིཊ་རེད། ད་ཡིན་ནའི་སོ་སོ་སོ་ལས་ཀ་དམིགས་བསལ་བྱེད་ག་རེ་དང་། དཔེར་ན་ཆ་བཞག་ང་པོར་ཊེ་རེཊ་པར་རྒྱག་མཁན་ཅིག་ཡིན་པ་ཡིན་ན་པོར་ཊེ་རེཊ་པར་རྒྱག་གི་འདུག་ན་མོ་ཌེལ་གཅིག་འདུག་ན་ཕ་གི་ལ་ཡ་དཔེར་ན་མོ་ཌེལ་གཅིག་ལ་པར་རྒྱབ། རྒྱབ་ལོགས་བྷ་ལར་བཟོ་དགོས་འདུག་ན་ད་ང་ཨེ་པར་ཅར་སྒང་ལས་ཀ་བྱེད་དགོས་རེད། ཨེ་པར་ཅར་གལ་ཆེ་ཤོས་རེད། ཤ་ཊར་སི་པིཌ་དེ་ཚོ་ཕ་གི་མི་དེ་གི་འགུལ་སྐྱོད་ལ་དཔག་པའི་གི་ཤ་ཊར་སི་པིཌ་དཔེར་ན་200 250འདྲ་བོ་བཞག་མོ་ཌེལ་ཡིན་ན་150འདྲ་བོ་བཞག་ན་ལེན་སི་ཡག་པོ་ཡོད། སི་ཊེ་བི་ལའི་ཟེ་ཤན་ཡག་པོ་ཡོད་ན་150འདྲ་བོ་ལ་ལས་ཀ་ཡག་པོ་བྱེད་ཐུབ་རེད། ཡིན་ནའི་གལ་ཆེ་ཤོས་དེ་ཨེ་པར་ཅར་ག་ཚོད་ཉུང་ཉུང་བཞག་ཐུབ་ཐུབ། 1.4 1.8 1.2དེ་འདྲ་བཞག་ཐུབ་པ་ཡིན་ན་ཨ་ནི་སོ་སོ་ལག་པ་ལ་ཡ་ཀེམ་ར་དེ་གོམས་གཤིས་ཡག་པོ་ཅིག་དགོས་རེད། ཡོད་ན་ཨ་ནི་དཔེ་མ་སྲིད་པར་ཡག་པོ་ལེན་ཐུབ་རེད། སི་ཊེན་ཌར་ཡག་པོ་ལེན་ཐུབ་རེད། འོ་འདི་གི་ཁྱད་པར་ཅིག་འགྲོ་རེད། ཨ་ནི་དཔེར་ན་ལེན་སི་ཀེབ་པར་རྒྱག་མཁན་ཡིན་ན་ད་ལྟ་ཨེ་པར་ཅར་དེ་ཡང་ག་ཚོད་ཡར་མཐོ་མཐོ་བཞག་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་འདི་ལས་སུའིཊ་སི་པོཊ་དེ་འདྲ་ལབ་ཡ་དེ་འདྲ་ཡོད་དོ་ཡོད་རེད། དཔེར་ན་ཆ་བཞག་ན་ཨེ་པར་ཅར་7.5དང་9 11དེ་ཚོ་དཔེ་མ་སྲིད་ཡག་པོ་གྲས་ལ་བཞག་དགོས་རེད། 16དེ་ཚོ་ཞེ་པོ་ཆ་བཞག་ན་ལེན་སི་ཀེབ་ལ་ཨེ་པར་ཅར་ག་ཚོད་མང་ང་བཞག་པ་ཡིན་ནའི་ཌེབ་ཐི་ཨོཕ་ཕིལཌ་མང་ང་ལེན་ཐུབ་པ་རེད། ཨ་ནི་འོ་དེའི་ཁྱད་པར་ཅིག་ཡོད་རེད། ད་ག་ནང་བཞིན་ད་ཤ་ཊར་སི་པིཌ་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད་ད། དཔེར་ན་ད་གལ་ཆེ་ཤོས་ཅིག་ང་ཚོ་དཔེར་ན་སྤུ་གུ་རྩེད་མོ་རྩེ་རྒྱུ་པར་རྒྱག་ཡ་དེ་འདྲ་ཡིན་པ་ཡིན་ན་ཨེཊ་ལིསཊ་500 600བཞག་དགོས་རེད། སྤུ་གུ་མུབ་བྱེད་ཀྱི་འདུག་ན། ཨ་ནི་སྤུ་གུ་དཔེ་ང་ཚོ་ཀྲི་སི་པི་ལེན་ཐུབ་རེད། ཨ་ནི་ད་ག་ནང་བཞིན་ད་བྱིའུ་དང་དེ་འདྲ་ང་ནང་བཞིན་པར་རྒྱག་མཁན་དེ་འདྲ་2500 4000དེ་འདྲ་མ་བཞག་ན་བྱིའུ་ག་རེ་ཕོ་ཀས་དེ་ཏན་ཏན་ཞིག་བསྡད་ཀྱི་ཡོད་མ་རེད། ཨ་ནི་འོ་དེ་ཁྱད་པར་རེད། ཨ་ནི་ད་ག་ནང་བཞིན་དགོང་དག་མ་དགོང་དག་མཚན་ནག་གུང་ལ་པར་རྒྱག་མཁན་ཡིན་པ་ཡིན་ན་ཨ་ནི་ག་རེ་སྐར་མ་གི་སྐར་མ་ཊེལ་ལབ་ཡ་དེ་ཚོ་རྒྱབ་དུས་ཙམ་པ་སྐར་མ་དེ་རྒྱུག་བསྡད་རྒྱུ་འདྲ་བོ་པར་རྒྱག་ཡ་ཡིན་ན་ཡིན་གཅིག་མིན་གཅིག་ཤ་ཊར་སི་པིཌ་ལོ་སྒང་ལ་བཞག་དགོས་རེད། ཨ་ནི་ད་ག་ནང་བཞིན་ད་གིན་ངས་ལབ་པ་ནང་བཞིན་ཆུ་རྒྱུག་ཆུ་དང་ཆུ་གཙང་པོ་དང་དེ་འདྲ་ལ་པར་རྒྱབ་ཝ་ཊར་ཕོལ་དེ་འདྲ་པར་རྒྱབ་དུས་ཙམ་པ་ཤ་ཊར་སི་པིཌ་ག་ཚོད་མར་ལོ་བཞག་ཐུབ་པ་ཡིན་ནའི་ད་མང་པོ་མང་པོ་མ་རེད། ཚད་དང་བརྒལ་བ་དེ་འདྲ་མ་རེད། དཔེར་ན་སེ་ཀེན་ཌི་གཅིག་འདྲ་བོ་དེ་འདྲ་མར་འགྲོ་དུས་སེ་ཀེན་ཌི་གཅིག་མེད་ནའི་ཨོ་ག་ལབ་དགོས་རེད་ད། འོ་དེ་འདྲ་མར་ག་ཚོད་ཉུང་བ་བཞག་ཐུབ་པ་ཡིན་ན་ཨ་ནི་མིལ་ཀི་ཝ་ཊར་ཆུ་དེ་མར་དཔེ་འོ་མ་འདྲ་བོ་མར་རྒྱུག་བསྡད་ཆོག་སྙིང་རྗེ་མོ་དཔེ་བཟོ་ཐུབ་རེད། འོ་འདི་གི་ཁྱད་པར་ཡོད་རེད། ཤ་ཊར་སི་པིཌ་ལས་ཀ་འདི་འདྲ་འདྲ་བོ་བྱེད་ཀྱི་རེད། སྟབས་བདེ་བོ་བཤད་པ་ཡིན་ན། ད་ISOགི་ལས་ཀ་དེ་ད་ག་རང་རེད། བློ་གཅིག་པོ་ལས་ཀ་རེད་ཁོ། ཁོས་གི་ད་པ་ནང་ངོ་ཤ་ཊར་སི་པིཌ་དང་ཨེ་པར་ཅར་གཉིས་དེ་མཉམ་དུ་ལས་ཀ་བྱེད་དུས་ཙམ་པ་ད་ཁོ་གཉིས་གཉིས་ལས་ཀ་གི་ཚད་དེ་ད་འདི་ལས་ལྷག་ངས་བྱེད་ཐུབ་ས་མ་རེད་བསམ་གི་འདུག་ན་ལའིཊ་དགོས་ཀྱི་འདུག་ན་ཨ་ནི་ISOཡར་སྤར་ཡ་རེད། ISOཡར་སྤར་འགྲོ་གི་འདུག་ན་ད་སོ་སོ་ཀོ་ལི་ཊི་ད་པར་གྱི་ཀོ་ལི་ཊི་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་རེད། ཡར་འགྲོ་གི་རེད། ད་དེང་སང་ཀེམ་ར་གསར་པ་དེ་ཚོ་ལ་དེ་འདྲ་རང་སྐྱོ་བོ་འགྲོ་གི་མི་འདུག 8000འདྲ་བོ་བར་དུ་ད་ལས་སླ་བོ་ཅིག་འགྲོ་གི་འདུག་སྐྱོན་མི་འདུག་རེད་རེད། འོ་འདི་ང་ཚོ་ད་ISOལབ་ཡ་དེ་ཚོ་ཀེམ་ར་ནས་སླེབས་ཀྱི་ཡོད་རེད། ཤ་ཊར་སི་པིཌ་འདི་ཀེམ་ར་ནས་སླེབས་ཀྱི་ཡོད་རེད། ཨ་པར་ཅར་འདི་ལེན་སི་ནས་སླེབས་ཀྱི་ཡོད་རེད། ཨ་པར་ཅར་འདི་ཀེམ་ར་གི་བོ་ཌི་དང་འབྲེལ་བ་ཡོད་མ་རེད། ཁྱེད་རང་ལེན་སི་དང་འབྲེལ་བ་ཡོད་རེད། འདི་ཡིན་དུས་ཡང་ལེན་སི་ཡག་སྡུག་འདུག་བ། ཨ་པར་ཅར་ནམ་བར་ཆེ་ཆུང་བས་2.8ག་ཅིག་ལེན་སི་ཞིག་དང་4.5ག་ཅིག 4.4ཡིན་ན་འདི་ག་ཅིག་ལེན་སི་4ག་ཅིག་ལེན་སི་འདྲ་ཅིག་ཡིན་ན་ཡང་གོང་ཁྱད་པར་དཔེ་ཤུགས་ཆེན་པོ་ཆགས་ཀྱི་འདུག་ཆགས་པའི་རྒྱུ་མཚན་གཙོ་བོ་ག་རེ། དེ་འདྲའི་F stopགཅིག་ལ་མི་འདས་ང་ཚོ་གློག་དཔེ་ཤུགས་ཆེན་པོ་གི་ཁྱད་པར་ཆགས་ཀྱི་ཡོད་རེད་ང་ཚོ་ལ་ར། གློག་གཅིག་པོ་མ་རེད། Depth of fieldཐོག་ནས་ཁྱད་པར་ཆགས་ཀྱི་རེད། མང་པོ་ཅིག་ཁྱད་པར་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲས་རེད་ཤག་ཨོ་ཁེ། ད་ང་དེ་ལ་ཁྱེད་རང་ལ་དྲི་བ་ཁ་ཤས་ཅིག་ཡོད། ད་ཁྱེད་རང་ད་ཅིག་ཡུ་ཊུབ་དང་ཨེ་འདྲས་ནས་སྦྱངས་ཡིན་ལབ་ཀྱི་ཡོད་རེད། ང་ཚོ་ད་ལྟ་ཕྲུ་གུ་དེ་འདྲའི་ནང་ལ་ད་སྦྱང་ཡ་འདོད་པ་ཡོད་རྒྱུ་ནས་མང་པོ་ཡོད་ཀྱི་རེད། ཁོང་ཚོ་ལ་ད་ཅིག་ཡང་ག་འདྲས་འདྲ་བོ་ད་ཡུ་ཊུབ་པར་སུ་འདྲ་བོ་ཅིག་ཁྱེད་རང་གིས་ཕོ་ལོ་བྱེད་ཀྱི་ཡོད། ཨ་ནི་ཁོང་ཚོ་ད་ཁོང་ཚོ་གཞན་པ་ད་ལྟ་ང་ཚོ་སབ་སི་ཀ་རའི་བར་ནང་ལ་ལྟ་མཁན་དེ་ཚོ་ཁོང་ཚོ་བས་ཕོ་ལོ་བྱེད་ནས་སྦྱང་ཡ་ཡོད་ར། ཨ་ནི་ཁྱེད་རང་སུ་ཕོ་ལོ་བྱེད་ཀྱི་ཡོད། ད་ང་ད་ལྟ་ངའི་དགེ་རྒན་དང་མ་སུ་ནི་ཁ་ལ་ཅིག་ཁོ་ཨིང་ལན་རེད། ཐོ་མ་སི་ཧི་ཊན། ལེན་སི་ཀེ་པར་དངོས་གནས་དྲང་གནས་དཔེ་ཡག་པོ་རེད། ཁོ་རང་ ཡུ་ཊུབ་ཆེ་ནལ་མིང་། ཐོ་མ་སི་ཧི་ཊན། ཐོ་མ་སི། THOMAS། ཐོ་མ་སི་ཧི་ཊན། HEATEN ཡིན་པ་ཡོད། ཐོ་མ་སི་ཧི་ཊན། HEATEN། ནོ་དེ་ཡིན་པ་ཡོད། TEN ཡིན་TON ག་ཅི་ཅིག་རེད། TO འོ་དེ་ལྟ་ད་ཅེག་བྱེད་དོ་ར། ཐོ་མ་སི་ཧི་ཊན་ཁོ་ལོ་ཆུང་ཆུང་རེད། ལོ་ཆུང་ཆུང་རེད། དངོས་གནས་དྲང་གནས་དཔེ་ཡག་པོ་འདུག་བསླབ་སྟངས་དེ་ཚོ་གཞན་པ་ནང་བཞིན་བྱས་པས་ཅིག་ག་ལ་བསླབ་མཁན་མང་པོ་ཡོད་རེད། ཡིན་ནའི་ཁ་ཤས་ཀྱིས་ད་ཁོ་རང་ཚོ་ཅིག་ཞུ་ཤེས་ཀྱི་ཡོད་དོན་དུ་སྟོན་བྱས་ནས་དཔེ་གོ་ལ་མོ་ག་ལ་གང་ག་མ་བསླབ་ཡོང་གི་ད། དེ་འདྲས་མིན་པ་བྱས་ཁོས་ཀྱི་དེ་དེ་འདྲས་མ་རེད། ག་ལ་བ་སློབ་གྲྭ་ཡིན་ལ་སློབ་གྲྭ་དེ་འདྲས་དང་། ག་ལ་སློབ་གྲྭ་མ་རེད། ག་ལ་ཨོན་ལའིན་ཀི་ལཱ་སི་འདྲ་བོ་དེ་འདྲས་དང་། ཀི་ལཱ་སི་རང་མིན་པ་འདྲ་བོ་ཅིག་དེ་འདྲས་དེ་འདྲས་གང་མ་རེད། ཁོས་དེ་ཁོ་རང་པར་བརྒྱབ། ཨ་ནི་ཁོས་ཁོ་རང་གི་ཉམས་མྱོང་མར་ཤེར་བྱས། ངས་པར་རྒྱག་སེ་ཊིང་འདི་འདྲ་ཅིག་ལ་བྱས་ཡིན་ཏེ། ཨ་ནི་ང་ཁོ་དཔེ་མ་སྲིད་ཡག་པོ་མཐོང་གི་འདུག་ཨ་ནི་ད་བྱིའུ་ལ་པར་རྒྱག་ཡ་དང་རི་དྭགས་ལ་པར་རྒྱག་ཡ་དེ་ད་ཁོ་ཚོ་མང་པོ་ཡོད་རེད། ད་མིང་གཅིག་གཉིས་བཅས་དྲན་མི་འདུག་གང་ཅི་གང་ཅི་ངས་གསུམ་ཙམ་ངས་ཕོ་ལོ་བྱེད་ཀྱི་ཡོད། ཨ་ནི་དེ་ཤུལ་དྲན་ན་ངས་ཁྱེད་རང་ཞུ་ཆོག་ཅིག་ལགས་སེ། ཨ་ནི་ད་ང་ཚོ་ཡང་དུས་ཚོད་མང་པོ་ཆགས་འགྲོ་གི་འདུག་ར། ཨ་ནི་སེ་ཊིང་རྡོག་རྡོག་ད་ག་རང་རེད། ད་ལྷུན་གྲུབ་ཀྱི་སེ་ཊིང་ག་རེ་བཞག་ནས་པར་རྒྱག་གི་འདུག་ལབ་ནས་ང་ཚོ་ཅིག་ལྟ་ཐུབ་ན་བསམ་སོང་། ཨ་ནི་དེ་ཅིག་ཁོ་རང་གི་ངོས་ནས་སེམས་པ་གཙང་མ་ཐོག་ནས་ང་ཚོ་ལ་སྟོན་སོང་། སེ་ཊིང་དེ་འདྲ་བྱེད་ཀྱི་ཡོད་ལབ་ནས་ར། དེ་ཡང་ལྟ་ནས་ང་རང་ཚོ་ག་ལབ་ན་མི་གཞན་པ་ཡང་པར་རྒྱག་ཨོ་ཁོ་སེ་ཊིང་དེ་འདྲ་བྱེད་ཀྱི་འདུག་ཨ་ནི་དེ་ལས་དཔེ་ཡང་སོ་སོ་བསམ་བློ་བཏང་ཡ་ཅིག་ཡོད་ར། དེ་གཅིག་བྱས། ཨ་ནི་གཉིས་པ་ང་ཚོ་ག་དུས་ཡིན་ན་པར་རྒྱག་ཡིན་ན་མེ་ནུ་ལི་རྒྱག་ཡ་དེ་གལ་ཆེན་པོ་ར། ཐབས་ཤེས་བྱེད་དཔེ་གལ་ཆེན་པོ། མེ་ནུ་ལི་ཐབས་ཤེས་བྱེད་ཡ་དེ་གལ་ཆེན་པོ་བྱས། དེ་རྒྱབ་ཐུབ་པ་ཡིན་ན་སོ་སོའི་སྐྱིད་པོ་ཡོང་གི་འདུག་སོ་སོ་སྐྱིད་པོ་ཡོང་གི་ར། སོ་སོ་སེམས་ནང་འདོད་པ་ཁེངས་བྱུང་ན་དཔེ་སྐྱིད་པོ་ད། རེད། ད་སོ་མེ་ནུ་ལི་རྒྱག་དུས་མེ་ནུ་ལི་རྒྱག་དུས་ཨ་ནི་ང་ཚོ་ཡར་རྒྱས་འགྲོ་གི་རེད། ཨ་ནི་ཨོ་ཊོ་རྐྱང་རྒྱབ་མ་བསྡད་པ་བྱས་མེ་ནུ་ལི་རྒྱག་ཡ་གི་ཊ་རའི་བྱས་ན་ཡག་པོ་ཡོད་རེད། ལགས་སེ། ཨ་ནི་ད་ད་རིང་མང་པོ་འགྲོ་ཆགས་འགྲོ་ཡང་དུས་ཚོད་ཨོ་སི་འགོར་འགྲོ་གི་འདུག་ར། ང་ཚོ་ད་རིང་དེར་མཚམས་བཞག་ད་ལྷུན་གྲུབ་ང་ཚོ་མཉམ་དུ་ད་ལྟ་འདི་ཡང་མ་པར་རྒྱག་ག་ད་ག་རེ་ཡིན་ན་ལས་ཀ་ང་ཚོ་མང་ཆེ་མཉམ་དུ་བྱེད་དགོས་རེད། ཨ་ནི་ང་ཚོ་ཡང་ཁོ་ཐུག་ཐུག་པ་རེད། ཨ་ནི་ནེག་སི་ནི་ག་ལེ་ག་ལེ་ཡང་ཁོ་རང་རྩ་ནས་སློབ་སྦྱོང་ལེན་ཏེ་ང་ཚོ་ག་ལེ་ག་ལེ་ཅིག་ལེན་གྱི་ཡིན། ཨ་ནི་རྣམ་པ་ཚོ་ལ་ཡང་དྲི་བ་དེ་འདྲས་དང་ཡང་ཅིག་ཡོད་ན་ཨ་ནི་ཀོ་མེན་ནང་ལ་བཞག་འགྲིག་གི་རེད། ང་ཚོ་ག་འདྲ་བྱེད་དགོས་འདུག་མིག་ལྟ་ཆོག་ཆོག་མིག་ལྟ་ཡོད་རེད་མ་རེད། ཨ་ནི་དེ་རྗེས་ཨ་ནི་ད་རིང་ང་ཚོ་ལ་ལྷུན་གྲུབ་ཁྱེད་རང་གིས་ད་ཅིག་དངོས་གནས་ཅིག་དུས་ཚོད་བཏང་བ་དེ་དང་ང་ཚོ་ངའི་སབ་སི་ཀ་རའི་བར་ཚང་མ་ལ་ཁྱེད་རང་གིས་དངོས་གནས་ཁོ་རང་ཅིག་སོ་སོ་སྙིང་ཉེ་བོ་སྐད་བཤད་པ་དེ་ལ་ཐུགས་རྗེ་ཆེ་ལབ་ཡ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ། ཨ་ནི་ཚེ་རིང་། ཨ་ནི་ཆུང་མ་དོན་འདྲ་བྱེད་ཡོང་ཚེ་རིང་།